ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་བདེ་པོ་ཐང་པོ་ཡིན་གྱི་རེད། ང་དཔེ་བདེ་པོ་ཐང་པོ་ཡིན། ཨ་ནི་ངའི་ཅེ་ནལ་ལ་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སྐུ་མཁྱེན་སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ད་ལྟ་བར་དུ་ང་ལ་སབ་སི་ཀ་རེབ་བྱེད་ཀྱི་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་བརྙན་ཐུང་ག་རེ་ལབ་ན། ངེད་ཀྱིས་ད་ལྟ་བར་དུ་ཟླ་བ་2་ནང་ལོགས་ངེད་ཀྱིས་ཤོ་པིང་ག་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་རང་ཚོ་ལ་སྟོན་གྱི་འགྲོ་སོང་། ཨ་ནི་དེ་རིང་ད་ང་གྷི་རིན་གྷི་རིན་ཆགས་བསྡད་ཤག་ང་གྷི་རིན། ཨ་ནི་དེ་བེག་གྷརའུན་གྷི་རིན། ངའི་སི་ཊི་ཀར་གྷི་རིན། ཨ་ནི་ངའི་ཅི་རུ་སྦལ་གྷི་རིན། ད་དེ་ངའི་ཁ་ལོ་རེད། དེ་བྱས་ནས་སླེབས་མི་འདུག་ང་དེ་གྱོན་གྷི་རིན་གྷི་རིན་གྱོན་ལ་ནི་སླེབས་མི་འདུག་ཨེ་འདི་ཆགས་སོང་ཡ། གྱོན་ར་ལ་ཟེར་དོ་སྣང་སྤྲད། ཚང་མ་གྷི་རིན་གྷི་རིན་ཆགས་བསྡད་ཅིག་ཡོད། ཨ་ནི་ངས་སྟོན་འོ་ར། དུས་ཚོད་འཕྲོ་བརླག་མ་བཏང་ཕྱིར། དང་ཤོས་དེ་སྟོན་འོ་ར། འདི་ད་སྔོན་མ་སྔོན་མ་ཉོ་རྒྱུ་རེད་ད། འདི་ད་ཟླ་བ་2་ནང་ཉོ་རྒྱུ་མ་རེད། འདི་ད་ཡོ་སྔོན་མ་སྔོན་མ་ང་བེ་ལ་ཀོ་བི་འགྲོ་དུས་བ་ཉོས་པ། མའི་སུར་མོལ་ཡོ། མོལ་ཨོཕ་མའི་སུར་ལ་ནི་ཡོ། འདི་ལ་ཇམ་སུཊ་རེད་ད། འདི་ཡོ། དེ་ཨེ་འདི་བྱས་ནས་སྐོ་སི་མ་འགྲོ་འོང་དུས། དེ་ཨེ་འདི་བྱས་ནས་སྙིང་རྗེ་མོ་དཔེ་རེད་ད། དེ། དེ། ཤོང་གི་མི་འདུག་ཡོ། ཤུགས་ཡོ། ཨེ་འདི་ཀྲབ་ཀྲབ་འདུག་ཡོ། དེ། ཨེགས་ཊ་ར་སི་མོལ་ཉོས་རེད་ད་ངས། ཨེགས་ཊ་ར་སི་མོལ་ཉོས་རེད་ཡོ། མཐོང་གི་ཡོད་ན། ཨེགས་ཊ་ར་སི་མོལ་ཉོས་མི་འདུག་དེ་H&M ནས་ཉོས་ཡིན་པ། དེ་ཡོ་ཇམ་སུཊ་དེ་ཚོ་དེ་ཊའིཊ་ཡོད་ས་རེད་ཡོ། དེ་ཡོ་ཁ་ལོ་རེད། ནམ་རྒྱུན་ནས་ང་ཨེགས་ཊ་ར་སི་མོལ་ཤོང་གི་རེད་ཡོ། དེ་ཤོང་གི་མི་འདུག་ག་ཡིན་ན་ཇམ་སུཊ་ར་དེ་མ་འགྲོ་གི་མི་འདུག་ངས་ལེགས་ཤ་དེ་ཚོ་ཡོ། དེ་ཚོ་ཡོད་ཀྲབ་ཀྲབ་འདུག་ད་དེ་སྤུ་གུ་ཆུང་ཆུང་ལ་སྤྲད་རེད་ཤག་ད་ང་ནོར་འཁྲུལ་དཔེ་ཆེན་པོ་བཟོས་ཡ། དེ་ཇམ་སུཊ་དེ་ཁ་ལོ་རེ་ཉོས་ནས་ལ་འོ་ར། ད་དེ་ཨོཕ་ལ་རག་ཟིན་ཡ། ད་ང་ཡོ་སྤུ་གུ་ཆུང་ཆུང་ལ་སྤྲད་རེད་ཤག་ལེ། དེ་ཆགས་ས་གཅིག་ཨ་ནི་གཉིས་པ་དེ། དེང་སང་ཨེ་འདྲ་འགྲོ་ཞིག་གྱོན་གྱི་འདུག་ངས་ཆེས་གྱོན་མེད་དེ། དེ་སྐོར་ལིབ་སི་ཊིག་གྱོན་ཡོད་རེད་བསམ་སི་ག་ཡོད་ན། དེ་སྐོར་དེ་ཡིན་བསམ། དེ་ཨེ་འདྲ་འགྲོ་ཅིག་རེད། སྙིང་རྗེ་མོ་དཔེ་ཀ་ལར་ཡོད། ད་མོ་བལ་ནང་ཀ་ལར་ཡིན་དེ་ཡག་པོ་མཐོང་གི་མི་འདུག་ཀ་ལར་སྙིང་རྗེ་མོ་དཔེ་ཀི་རིམ་ཀ་ལར་འགྲོ་ཅིག་རེད། དེ་དང་དེ་མཉམ་དུ་གྱོན་རེད་ཡ། དེ་མཉམ་དུ་གྱོན་རེད། དེ་དང་དེ་མཉམ་དུ་གྱོན་རེད། དེ་ལ་ལིབ་སི་ཊིག་འགྲོ་ཞིག་གྱོན་ཡོད་རེད་ད་ར། མཐོང་གི་མི་འདུག་དེ་ལ། ཨ་ལེ་ཨ་ལེ་འོང་། ངས་རིང་ལའིཊ་ག་རེ་རོ་དེ་བྱས་མ་མཐོང་ཡ་བྱོས་ཏེ། ལིབ་སི་ཊིག་འགྲོ་ཅིག་གྱོན་སོང་ཡ། སྤྲོད་ཅིག་དང་དྲན་པ་བརྗེད་ཤག་ག་ཡིན་ན་གྱོན་ཡོང་མ་ར། ངས་ཕ་གིའི་སྒང་ལ་བདག་བཞག་ཡིན་པ། ཀ་པར་ནང་ལོགས་བཞག་ཡིན་མིན་ཡ། བེག་ལ་ནང་བླུགས་ར་སྒང་ལ་བདག་བཞག་ཡོད། དེ་བྱས་ནས་སྤྲོད་དྲན་པ་བརྗེད་ཤག་ཨ་ནི་འདི་ཡོ་ཨར་བ་ནིག་ནས་མངགས་ད་ར་ངེད་ཀྱི། ཨ་མ་འདི་ཡོད་ཆུང་ཆུང་འདུག་ང་ད་ཧེང་ཁོ་རང་ཐོར་སི་ལེ་ར། འདི་ཡོད་ཆུང་ཆུང་འདུག་ད་ག་འདི་གྱོན་འོ་ད། འདི་ད་ཆུང་འདྲ་ཞིག་ཁྱེད་ཚོ་བི་ངན་ལ་བསམ་མི་ངེར་ག་འདི་གྱོན་ཡོད་ན། ངས་གྱོན་ཡོད་མ་རེད། ཨེ་འདི་ཆུང་ཆུང་འདུག་ཡོ། འདི་ད་ཡོད་སྙིང་རྗེ་མོ་འདུག་ད་ར། ད་ང་ཁ་ལོ་རེ་བྱུག་ལ་འདི་དང་ཡོ་གཞན་པ་ཨི་ནར་མཉམ་དུ་གྱོན་ཡོ། ཨ་ནི་འདི་མཉམ་དུ་ཨི་ནར་མཉམ་དུ་གྱོན་ཡིན། ད་འདི་ནི་སེཊ་རེད། ཨར་བ་ནིག་ནས་ཉོས་ཡོ། ཨ་ནི་ངེད་ཀྱི་པར་མཐོང་ན་སའིཌ་ལ་བདག་གོ། དེ་སའིཌ་ལ་བདག་བཞག་པར་མཐོང་ན། ཨར་བ་ནིག་ནས་རེད། ཨར་བ་ནིག་ནས་མང་པོ་ཉོས་ཀྱི་རེད་དོ་ང་། ཨ་ནི་གསུམ་པ་དེ། དེ་རེད། ད་ག་འདི་སྟོན་འོར། ཨེ་འདི་བྱས་ནས་མཇིང་པ་ལ་ཨེ་འདི་བྱས་ཡོ། དེར། ཀ་ལར་བྷ་རའུན་དང་ཀི་རིམ་ཀ་ལར་ལ་འོ་ར། ཤ་ཀ་ལར་འགྲོ་ཞོར་དཀར་པོ་ཡོད་མ་ད་དཀར་པོ་འགྲོ་ཞོར་མཐོང་གི་འདུག་ཨ་ནི་འདི་སའིཌ་ལ་ལག་པ་གཉིས། ལག་པ་གཉིས། ཨ་ནི་འདི་ང་གྱོན་ཚར་ཡིན། ཨ་ནི་དེ་སའིཌ་ལ་པར་བཞག་གོ་ངས་ཡ། གསུམ་པ་དེ། ཨ་ནི་བཞི་པ་དེ། གྱོན་ནས་སྟོན་དགོས་བསམ་གྱི་འདུག་ད་ར། གོ་ནས་དུས་ཚོད་མི་འདུག་ང་སང་ཉིན་འགྲོ་རྒྱུ་འགྲོ་ཡ། འོ་དེ་བྱས་ནས། སྟབས་ཚིག་རྒྱག་རྒྱག་རྒྱག་སྙེ་མ་ཁུམ་དེ་ཤི། དེ་སའིཌ་ལ་ཡིན་དེ་རེག་རྒྱུ་ཡོད། དེ་བི་དེང་སང་མང་པོ་གྱོན་གྱི་འདུག་ཡིན་དེ་འདྲ། ཡིན་ནའི་བི། དེ་དམ་ཡ་ཡོད། དམ་ཡ་ཡོད་ཀྱི་འགྲོ། མི་མང་པོ་དགའ་བོ་བྱེད་ཀྱི་མི་འདུག་ང་ད་ཡིན་དེ་འགྲོ་དགའ་བོ་ལ་ན། ཡིན་དེ་འགྲོ་རེད། ད་ང་ད་དུག་ལོག་ག་རེ་ཡིན་ན་བི། གྱོན་ཡ་དགའ་བོ་ཡོད་ཡོད། གང་བྱུང་མང་བྱུང་ཡོད། གྱོན་ཡ་དགའ་བོ་ཡོད། འདི་འགྲོ་ཞུ་དུས་ནས་འདི་འགྲོ་ཞུ་ཡོད་རེད། འདི་འགྲོ་ཞུ་ཡོད་རེད། ཀ་ལར་སྨན་ཁང་ཀ་ལར། དེ་བི་ད་H&M ག་ཅིག་རེད། ཨ་ནི། དེ་སྟོན་འོ་ར། སིམ་པལ་རེད། སིམ་པལ། སིམ་པལ་རེད། དེ། མདུན་འདི་ལྟ་ད། སྙིང་ཚིག་དེ་ཤི་ད། སྙིང་ཚིག་དེ་ཤ། དེ་བི་H&M ག་ཅིག་རེད། ཨ་ནི་འདི་མི་ཌི་ཡམ་སའི་ཛི་རེད་ཤག་མི་ཌི་ཡམ་གྱོན་གྱི་མེད་ང་ཡོ། ཤོང་ང་ཤོང་གི་འདུག་ད་ལྟ་ཏིས་རྒྱགས་པ་ཆགས་ར། ཨ་ནི་འདི་ང་རང་ཉོ་རྒྱུ་མ་རེད། ངའི་སྤུན་ཀྱག་བུ་མོ་གིས་བསྐུར་རྒྱུ་རེད་ང་ལ། ཨ་ནི་ད་ལྟ་ཡོ་སྐར་མ་6་མ་གཏོགས་ཟིན་མི་འདུག་ཡ། ངས་མགྱོགས་པོ་དཔེ་བི་ཌི་ཡོ་མགྱོགས་པོ་བཟོ་ཡི་འདུག་ད་ངས། མགྱོགས་པོ་བཟོ་སར། ཨ་ནི་དེ་སྟོན་འོ་ར། དེ། ཨ་ནི་སྙིང་རྗེ་པོ་དེ་གྱོན་ཡོད་མ་རེད་ང་། ཐེངས་མ་གཅིག་གྱོན། པིག་ཅར་ལྟ་ག་འགྲོ་འདུག་མུ་བི་ལྟ་ག་འགྲོ་འདུག་གྱོན་དེ་ལྟ་ཡོད། མུ་བི་ལྟ་ག་འགྲོ་འདུག་ག་ཡིན་ན་དེ་ཚང་མ་བེག་ཨོ་པན་རེད། དེ་ཞིག་མཐུག་པོ་ཡོད་རེད་དེ་ཡོད། ངའི་ལག་པ་ད་ང་ལག་པ་ཨེ་འདྲ་ཆེར། ལག་པ་ཨེ་འདྲ་ཆགས་རུ་ཤེས་ཡོད། ཨ་ནི་འདི་ཡོད་སྙིང་རྗེ་མོ་རེད། ང་མུ་བི་ལྟ་ག་འགྲོ་འདུག་དེ་གྱོན་འགྲོ་ཡ། གྲང་མོ་འདུག་མུ་བི་ལྟ་ས་ལ། མུ་བི་ལྟ་ས་ལ་གྲང་མོ་འདུག་ཨ་ནི་འདི་ཡོ་ག་དུས་གྱོན་ཡག་པོ་ཡོད་ལབ་ན་ཝིན་ཊར་ལ་ཡོ། ཨ་ནི་སུ་ཊར་འགྲོ་གང་ལ་གྱོན་ན་ཡག་པོ་ཡོད་རེད། ག་ཡིན་ནས་ལ་ད། ང་ཚོ་བུ་མོ་དེ་ཚོ་སྒོ་ནས་རིལ་སི་འགྲོ་ཟེར་དགའ་བོ་ཡོད་ར། འོ་དེ་བྱས་ནས་འདི་གྱོན་ནས་འགྲོ་ར། ནི་གང་ལ་སུ་ཊར་གྱོན་ར། ཨ་ནི་ས་ཆ་གཅིག་ལ་སླེབས་དུས་ད་རིལ་སི་བཟོ་ས་ས་ཆ་སླེབས་ར། འོ་དེ་ལ་ཨ་ནི་སུ་ཊར་ཕུད་ར། དེ་བེག་སྟོང་པ་ར་སྙིང་རྗེ་མོ་མཐོང་གི་རེད། ཨ་ནི་འདི་སྙིང་རྗེ་མོ་དཔེ་ཡོད་རེད། འདི་ད་ཀ་ལར་དཀར་པོ་རང་ང་ཡོད་སྙིང་རྗེ་མོ་མཐོང་སོང་། ཀ་ལར་གཞན་པ་འདུག་བསམ་སོང་། ངས་དཀར་པོ་རང་ད་མིན་དཀར་པོ་རང་གྱོན་གྱིན་འགྲོ་སོང་། ཨ་ནི་དེ་ལ་བེ་སིག་ལབ་ཡིན་དེ་རེད། ཁྱེད་ཚོ་ཨིན་སི་ཊ་གྷ་རམ་ལ་མཐོང་ཡོད་ན་ཡོ། ཨིན་སི་ཊ་གྷ་རམ་ལ་བེ་སིག་ལབ་ཡིན་དེ་རེད། སི་མོལ་ང་ནས་ཡག་པོ་བྱུང་ཤག་ཨེག་སི་ཊ་ར་སི་མོལ་དེང་སང་ཤོང་མི་འདུག་ད་ཡག་པོ་རྒྱགས་པ་ཆགས་ར། ཨ་ནི་ང་དེ་བི་ད་བྱེད་ཀྱི་ཡོད། དེང་སང་ཨེག་སར་སའི་ཛི་འགྲོ་བྱེད་ཀྱི་ཡོད། ཇིམ་འགྲོ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ཇིམ་འགྲོ་བ་ར། སྐྱེས་མ་ནས་བི་ཟི་ཆགས་ཇིམ་འགྲོ་ཡ་ར་མ་སོང་། དེང་སང་ཁོ་ནས་ཇིམ་འགྲོ་གི་ཡོད། ཨ་ནི་འོ་དེ་བརྙན་ཐུང་དེ་ནས་ལེགས་ཉན་བྱེད་ཡ། ཨ་ནི་དེ་བེ་སིག་ནས་མངགས་རྒྱུ་རེད། སྙིང་རྗེ་མོ་ཡོད། ཨ་ནི་དེ་བཞག་ར། ཨ་ནི་དེ་ད་ཀ་ལར་ཕུལ་ཀ་ལར་ཕུལ་གྷི་རིན་གྷི་རིན། ཨ་ནི་རོ་ཞིག་ཡོད་རེད། ཧའི་ཝེ་སི་གོས་ཐུང་ཡོད། ང་ལ་ཁ་བཏུད་ཡོད་རྒྱུ། ཨ་ནི་འདི་ང་ལ་དཀར་པོ་དེ་ད་འདི་ཕུད་ཁོ་རང་ཡོད་མ་རེད། ངས་གྱོན་ཁོ་རང་ཡོད་མ་རེད་ཡ། ངས་ཅི་འདི་དཀར་པོ་ཡོད་རེད། ཨ་ནི་བྷ་ལུ་ཡོད་རེད། ཨ་ནི་འདི་གྷི་རིན་ལ་རེད་ཡ། གྷི་རིན་འདི་ག་ཡིན་ནས་ཉོས་ལབ་ན་དངོས་གནས་འདི་ལ་ཡ་1500་རེད་ཡ། ཨ་ནི་གཞན་པ་དེ་ཚོ་ངས་1500་སྤྲད་ནས་རང་ཉོས་རེད། ཨ་ནི་འདི་ག་ཡིན་ནས་ཉོས་ལབ་ན་ཀ་ལར་གྷི་རིན་འདི་ཡོད། ཀ་ལར་གྷི་རིན་ཞེ་དྲག་ད་དགའ་བོ་མེད་ཡ། ཡིན་ནའི་བི་ངེད་ལ་སོ་ང་ཀ་ལར་གང་བྱུང་མང་བྱུང་གྱོན་བཞག་གི་ཡོད་ཡ། ཨ་ནི་འོ་དེ་བྱས་ནས་ཁ་ལོ་རེད། སྐད་ཆ་ལ་དང་ཤིང་འདུག་ད། ང་ཀ་ལར་གང་བྱུང་མང་བྱུང་གྱོན་ཡ་དགའ་བོ་ཡོད་ཡ། འོ་དེ་བྱས་ནས་གྷི་རིན་ད་ང་ཞེ་དྲག་འགྲོ་གྱོན་གྱི་མེད་ཡ། སི་པེ་ཤལ་དེ་ཚོ་གྷི་རིན་ད་དེ་སྙིང་རྗེ་མོ་འགྲོ་ཞིག་ད་ག་མི་འདུག་དེ་གྷི་རིན་རྒྱ་གར་དར་ཆོ་ཡོད། འོ་དེ་ག་ཅིག་གྷི་རིན་ད་ནི་འདི་ཉོས་ཡིན་པ། འདི་ག་ཅིག་ལབ་ན་ངེད་ཀྱི་ཡོད། འདི་རིང་འདྲ་ཞོལ་འཇོག་སོང་འདུག་ང་ཊ་རའི་བྱས་མེད། ཌའི་རེག་ཉོས་ཡིན། འདི་ཡོད་སྒོར་མོ་1500་རེད་ད་ར། དངོས་གནས་གཞན་པ་ཀ་ལར་གཉིས་དེ་ངས་1500་སྤྲད་ནས་ཉོས་རེད་ད་ར། འདི་ཡོད་སྒོར་མོ་800་འདྲ་ཅིག་སྤྲད་ཡིན་བསམ་སོང་། 799་རེད། ག་ཡིན་ན་ཅིག་སྤྲད་རེད། འདི་ཨེཆ་ཨེན་ཨེམ་ནས་རེད་ཡ། ཁྱེད་ཚོ་ཧ་གོ་བོད་པ་དེ་ཚོ་ད་ཨེཆ་ཨེན་ཨེམ་ཤོ་པིང་ཆོག་ག་ར་མང་། འདི་ཨེ་འདི་རིང་པོ་འདུག་ངའི་ཧའིཊ་ལ་ཡོ། ཡོད་འཇོག་སོགས་འདུག་ང་ག་འདི་ཉོས་ཡིན་ན་ཧ་གོ་མ་སོང་། ཡོད་རིང་པོ་འདུག་ཡོད་རིང་པོ་གཏུབ་ཡ། གཏུབ་དགོས་འདུག་དོ། དེ་ཀམ་ཕོར་ཊེ་བལ་དཔེ་ཡོད་ད། དེ་གོས་ཐུང་དེ་ཁྱེད་ཚོ་ཉོས་ན། ཡོད་ཀམ་ཕོར་ཊེ་བལ་ཡོད། བོད་པ་མང་ཆེ་བ་ལ་ད་ཡོད་རེད་ད་བསམ་གྱི་འདུག་ངས་ཡ། ཨ་ནི་འདི་ཡོད་ཀམ་ཕོར་ཊེ་བལ་ཡོད་རེད། ཧའི་ཝེ་སི་རེད། ང་གོས་ཐུང་མང་ཆེ་བ་ཧའི་ཝེ་སི་ག་བྱེད་ཀྱི་ཡོད། ཨ་ནི་འདི་གཏུབ་ག་སྤྲད་འོ་འདུག་དུས་ཚོད་རག་གི་མི་འདུག་འདི་ལ་ཡ་ཅོ། ཁྱ་མེད་ཡོད་ཁྱམ་གྱི་ད་དུས་ཚོད་ག་འདི་རག་གི་མི་འདུག་ལ་ཡ་ཅོ། ཨ་ནི་ང་ཊེ་ལར་ལ་འགྲོ་ཡ་ཡོད་ཉོ་གི་འདུག་ཧ་གོ་མ་སོང་། མོལ་འགྲོ་ཡ་ན་དེ་མ་ཡིན་ཤེས་ཌའི་རེག་ཨ་ནི་ཊེག་སི་ནང་སུའི་མོལ་འགྲོ་བ་ར། ད་ང་ཚོ་དེ་ལ་བཙེམ་ཁ་འགྲོ་ཡ་ན་ད་མཚན་མོ་རྒྱག་ས་དེ་འགྲམ་ཡོད་ར། འོ་དེ་བྱས་ནས་འགྲོ་བ་ར་ཡ། གོམ་པ་རྒྱག་ནས་ནི་འགྲོ། འོ་དེ་གང་ལ་ཕྱི་ལོགས་ལ་ཧ་གོ་མ་སོང་ཉོ་གི་འདུག་འདི་འགྲོ་ཡ་ལ་ཡོ། ང་བེང་ལ་ཨེ་ཊི་ཨེམ་ལ་པེ་ཤ་བཏོན་ག་ཊེ་ལར་ལ་དུག་ལོག་བཙེམ་ག་ཨ་ནི་པོ་སི་ཊི་ཨོ་ཕིས་པེ་ཤ་བཏང་ག་ཨ་ནི་ཅ་ལག་བསྐུར་ཡ་ཡོད་ཉོ་གི་ཧ་གོ་མ་སོང་། ཁྱེད་ཚོ་ཉོ་གི་ཉོ་མིན་ཧ་གོ་མ་སོང་། ང་ཡོད་ཉོ་གི་འདུག་ང་ལས་ཀ་འགྲོ་གི་ར། ལས་ཀ་འགྲོ་དུས་ང་ཚོ་དུག་ལོག་གྱོན་ཡ་ཅིག་ཡོད་ད། འོ་དེ་ཊའིཊ་རེད་ད་ར། ང་ཡོད་འོ་དེ་ལུས་བཟོས་ཡོད། འོ་དེ་བི་བཟོས་མེད་ད། དེ་ད་ག་བཟོས་ར་མ་རེད། ཨ་ནི་དེ་ནང་ཀ་ལར་ལོགས་ཀ་མཐོང་གི་འདུག་མོ་བལ་ནང་ཀ་ལར་ལོགས་ཀ་མཐོང་གི་འདུག་དེ་ནང་ཀ་ལར་ལོགས་ཀ་རེད་ཤག་ཨེ་འདི་རོ་ཅིག་རེད་ཤག་ད་འོ་དེ་བཟོས་མེད་ང་ཡོད་གྱོན་མེད། ད་ལྟ་བར་དུ་གྱོན་མེད། ཨེ་འདི་རོ་ཅིག་ད་ཡོད་དེ་འདུག་གི་ཡོད་རིང་པོ་འདུག་ཞེ་ན་ཧའི་རིང་པོ་བཟོས་པ་འགྲོ་ཤག་ཁྱེད་ཚོ་ལ་ངས་མེ་ཏོག་སྤྲད་འོ་ར། ཏིང་། མེ་ཏོག་སྤྲད་འོ་ཁྱེད་ཚོ་ལ། ཨ་ཡོ་ཨེ་འདི་བྱས་ནས་གྱོན་ཡ་རེད་ད། ཇོག་ཚ་བོ་དང་ཉོས་ཡིན་པ། ཀྱག་ཀྱག་ཚ་བོ་ཡོད་རེད་ད། ཟ་ར་ནས་ཉོས་ཡིན་པ། ངེད་ཀྱི་ཁ་ལོ་རེ་ག་ཡི་ནི་ལ་གི་ཡོད་ལབ་ན། ཨ་ནི་ཁྱེད་ཚོ་པའི་ཉོ་ཉོ་འགྲོ་ན་ཨ་ནི་ཨེ་ནི་རོ་ཅིག་ངས་དེ་མ་དེ་མ་ཉོས་ཡོད་ལབ་ན་ཧ་གོ་ལ། འོ་དེ་ཅི་ནས་སྟོན་གྱི་ཡོད་ད་ལོ། གཞན་པ་ད་ཨེ་འདི་ག་ཡོད་མ་རེད་ཡོ། ཤོ་ཨོཕ་ད་दूर की बात मेरा तो། མི་ད་ཟ་ར་ལ་དེ་གོང་ཉུང་ཉུང་འགྲོ་ཅིག་འདུག་འོ་དེ་ཅི་ཉུང་གོང་ག་ཚོད་སྤྲད་ཡང་ཧ་གོ་མི་འདུག་ཡོ། དྲན་པ་བྱེད་ཤག་སྔས་མ་ནས་ཉོས་ཁྱོད་ཅེས་གྱོན་ཡོད་མ་རེད་ངས། ད་ང་འདི་རིལ་སེ་འདུག་བ་གྱོན་ཐེངས་མ་གཅིག་ཡོ། བར་བི་ག་ཅི། ལེགས་ཆ། ཨ་ནི་འདི་ད་ལྟ་བར་དུ་གྱོན་མེད། མང་ཆེ་ད་གྱོན་མེད་རྒྱུ་རྐྱང་རྐྱང་ངས་ད་ལྟ་སྟོན་གྱི་ཡོད། ཨ་ནི་ལ་སི་འདི་ངས་ཅི་ཕེ་ཝ་རི་ཊི། ད་ལྟ་བར་དུ་གྱོན་ཡོད་མ་རེད། ད་ངས་ཡིན་ནའི་མིན་ངས་ཅི་ཕེ་ཝ་རི་ཊི་པར་ནང་ལྟ་འདུག་ཡོད་སྙིང་རྗེ་མོ་ཡོད་སྙིང་རྗེ་མོ། མ་ཡོད་སྙིང་རྗེ་མོ། བུ་མོ་འདི་མ་གཞི་ནས་གཟུགས་པོ་ཡག་པོ་འདུག་འོ་དེ་བྱས་ཡིན་གྱི་རེད། གཟུགས་པོ་སོ་སོ་གཟུགས་པོ་ཡག་པོ་ཡོད་ན་དུག་ལོག་ག་རེ་གྱོན་ནའི་མི་བདེ། གཟུགས་པོ་ཨེ་འདི་མཉེན་ཆ་འགྲོ་ཡོད་ན་གཟུགས་པོ་དེ་ཁོ་ནི་ལ་གཟུགས་པོ་མཉེན་ཆ་འགྲོ་ཡོད་ན་དུག་ལོག་གྱོན་ནའི་མི་མཉེན་ཆ་འགྲོ་རང་བཞིན་མོ་སྙིང་རྗེ་མོ་མཐོང་འགྲོ་ཡོད་ད། དེ་ཨེ་འདི་འགྲོ་ཞིག་རེད་ད། དེ་གང་ལ་ཨེ་འདི་འགྲོ་ཞིག་ཡོད་ར། གང་ཨེ་འདི་འགྲོ་ཞིག་ཡོད་རེད་ཡ། ཨ་ནི་བ་ལ་དེ་སེཊ་རེད་སེཊ། བ་ལ་ཨེ་འདི་འགྲོ་ཞིག་བ་བ་དེ་ཡོད། དེ་ཡོད་དེ་གྱོན་ར། ཨ་ནི་དེའི་པར་དེ་ཡོད་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་ཤིལ་པ་ཤེ་ཊི་མེམ་འགྲོ་ཡོད་ན། ཤིལ་པ་ཤེ་ཊི་མེམ་འགྲོ་ཤིལ་པ་ཤེ་ཊི་འགྲོ་ཡོད་ན་གཟུགས་པོ་མཉེན་ཆ་ཡོད་ར། ཨ་ནི་སྙིང་རྗེ་མོ་དཔེ་མཐོང་གི་འདུག་ཡ། པར་ནང་ད་ཀོ་ལི་ཊི་དཔེ་ཡག་པོ་ལེ་ཤི། དེ་ཡོད་ངེད་ཀྱི་གོང་ཉུང་ཉུང་སྤྲད་ཡིན་ད། སྒོར་མོ་ག་ཚོད་སྤྲད་ཡིན་ཉུང་ཉུང་ལབ་ན་སྒོར་མོ་འདི་སྤྲད། 1500་འགྲོ་ཅིག་སྤྲད་རེད་བསམ་སོང་། 1000་རེད་1500་མ་རེད། 1300་འགྲོ་ཅིག་སྤྲད། ངས་འདི་ཡོད་1300་སྤྲད་ཡིན་བསམ་སོང་། སེཊ་རེད་ཡོད། 1300་ལབ་ན་ཡག་པོ་ར་སེཊ་ལ། འོ་དེ་བི་སྙིང་རྗེ་ཞུ་དུ་ཡོད། མ་སྙིང་རྗེ་མོ་དཔེ་རེད་དེ། ང་གྱོན་དུས་བ་ཨ་ནི་ང་གྱོན་པ་བྱས་ན་ངའི་སའིཌ་ལ་བཞག་གོ། ཨ་ནི་ང་མ་གྱོན་པ་བྱས་ན་ཨ་ནི་བུ་མོ་གཞན་པ་གྱོན་གྱི་ཡོད་ར། འོ་དེ་སའིཌ་ལ་བཞག་གོ། ཨ་ལེ་འདི་གང་ནས་ཉོས་ལབ་དྲན་པ་ཅི་ཤི། དེ་དེ་ནས་ཉོས། ནིའུ་མི་ལ་ནས་ཉོས། ང་དེང་སང་ཡང་ཨིན་སི་ཊ་གྷ་རམ་ནས་ཡོད་ཤོ་པིང་བྱེད་ཡ་ག་ཅིག་ཨ་ད་ཆ་ཤོ། འོ་དེ་ག་ཡི་ནས་ཡིན་པ་འགྲོ་འདུག་ལ། ངས་ད་ལྟ་གཅིག་ཉོས་ར། ཨ་ནི་མི་གཞན་པ་བྷྲེན་ཌི་གཞན་པ་ཡ་བི་ང་ཉོ་གོ་ར་ད། འོ་དེ་རང་སྟོན་འདོད་ཡ་ཅོ་ད། གཞན་པ་གཞན་པ་གཞན་པ་ཀམ་པ་ནི་གཞན་པ་ག་ཅིག་ནས་སྟོན་འདོད་ཡ་ཅོ། ང་ཚོ་ཨེ་འདི་བྱེད་ད་ད། ངེད་ཀྱི་ནམ་རྒྱུན་ནས་ང་ཨིན་སི་ཊ་གྷ་རམ་ལ་ཁ་ལོ་རེ་ཨེ་འདི་འགྲོ་མང་པོ་ཉོ་གོ་ར་ད། མིན་སི་ཚིག་འགྲོ་ཡོ། ཨེ་འདི་འགྲོ་ཤེ་རི་འགྲོ་ཨེ་འདི་མང་པོ་ད། ཨེ་འདི་མང་པོ་ཉོ་གོ་ར་ད། ཨིན་སི་ཊ་གྷ་རམ་ཚང་མ་འོ་དེ་རང་སླེབས་བསྡད་ཡ་ཅོ། འོ་དེ་འགྲོ་རེད་ཤི་ཡ། ཨ་ནི་ང་ཤོ་པིང་ཐེངས་མ་གཅིག་གཉིས་བྱས་ར། འོ་དེ་རང་སླེབས་བསྡད་ཡ་ཅོ། ད་དུག་ལོག་གང་ཅིག་མ་ཅོ་སྟོན་ཡ་ཅོ། ང་ལ་ཁྱབ་བསྒྲགས་ཡོ། ངས་ཉོས་ཡི་རེད་བསམ་ནས་ཡོ། འོ་དེ་འགྲོ་ཨེ་འདི་འགྲོ་ཆ་ཡི་འདུག་ཡོ། འོ་དེ་འགྲོ་དེང་སང་ང་ཨིན་སི་ཊ་ནས་མང་པོ་ཤོ་པིང་བྱེད་ཀྱི་ཡོད་ཡོ། མང་པོ་ལབ་ན་ཡོད་མང་པོ་མ་རེད་ད། ད་ནམ་རྒྱུན་ནས་ཅེས་བྱེད་འོ་མ་རེད་ད། དེང་སང་ཏིས་ཡིད་ཆེས་འགྲོ་འདུག་ཨ་ལེ་ཀོ་ལི་ཊི་དང་པེ་ཤ་དང་ཏག་ཏག་འགྲོ་རེད་འདུག་འགྲོ་ཡོ། ཨིན་སི་ཊ་གྷ་རམ་ག་བྱས་ཏེ་ཤོ་པིང་སེན་ཊར་དེ་ཏིས་ང་ཁ་ལོ་རེད། འདི་འགྲོ་མཐོང་སོང་ད། ང་རང་ཡིད་ཆེས་འདུག་ད་ཉོས་ན་བི་ཨ་ལེ་ཡག་པོ་སླེབས་ཡི་འདུག་ལབ་ནི་ད་ཨེ་འདི་འགྲོ་རེད་ཤི། ཨ་ནི་ངའི་ག་ཅིག་ཧོལ་ཚང་མ་ད་ག་རང་རེད། ཨ་ནི་གཞན་པ་ག་ལ་འོ་བསམ་སི་ལ་ལ་ཡ། ཨ་ནི། ཅིག་ལབ་དགོས་བསམ་སོང་ཡ། སྐད་ཆ་དྲན་པ་བྱེད་ས་འདུག་ད་ལབ་དགོས་བསམ་ན་དྲན་པ་བྱེད་འགྲོ་ད། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་སྤྲོ་བོ་བྱུང་ཡིན་ན་སྐུ་མཁྱེན་ལའིཀ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། དགའ་རྟགས་གནང་རོགས་དགའ་རྟགས་ལ། ཨ་ནི་ངས་ལབ་པ་ནང་བཞིན་ངའི་གདོང་པ་གསར་པ་མཐོང་གི་ཡོད་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རྙིང་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་གནང་། སབ་སི་ཀ་རའིབ་བྱེད་ཡ་ལ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། བའི། ཚེ་རིང་།